རྣམ་པ་ཚང་མ་ལ་གཟའ་ཉི་མ་ལ་འཚམས་འདྲི་ཞུ་གི་ཡོད། ཨ་ནི་ང་ཚོ་དེ་རིང་གི་སློབ་ཚན་ལབ་ན་རེད། སྒྲུང་ཀློག་ཡ་དེ་ག་རེ་ལབ་ན། ཛ་དྲག་གི་འབྲེལ་གཏུག་བྱེད་ས་ལབ་ཡ་དེ་རེད། ཨ་ནི་ད་ལྟའི་ཆ་ལ་སྒྲུང་ག་རེ་ཆགས་ཡོད་ལབ་ན། ང་ཚོའི་སྒྲུང་14་པ་དེ་ཆགས་ཡོད་རེད། ཨ་ནི་ད་ཛ་དྲག་ལབ་ན་ག་འདྲ་ལབ་དགོས་རེད། འབྲེལ་གཏུག་བྱེད་ས་ལབ་ན་ག་འདྲ་ལབ་དགོས་ལབ་ན། Emergency contact། Emergency contact། Emergency ལབ་ན་ཛ་དྲག་ལབ་དགོས་རེད། ང་ཚོ་མཚམས་མཚམས་ཚོང་ཁང་ཨ་འདྲ་ཆེན་པོ་ནང་འགྲོ་དུས་སྐབས་སུ། ཨ་ནི་སྒེའུ་ཁུང་ཡོད་ར། སྒེའུ་ཁུང་ཆེན་པོ་དེ་ཚོ་སྒང་ལ་emergency ལབ་ནས་ཐོ་བ་འདྲ་ཨ་འདྲ་བཞག་བཞག་འདུག་གལ་སྲིད་ཛ་དྲག་གི་གནས་སྟངས་བྱུང་དུས་སྐབས་སུ། ཨ་ནི་ཐོ་བ་དེ་སྒེའུ་ཁུང་དུ་བཅག་ནས། ཨ་ནི་སོ་སོ་དེ་ནང་ནས་ད་ང་ཚོ་སོ་ད་ཅིག་ཛ་དྲག་གི་གནས་སྟངས་ནས་ཡར་སྐྱོབ་ཡ་ཅིག་དེ་ད་སྒེའུ་ཁུང་བཅག་ནས་འགྲོ་ན་ཆོག་གི་ཡོད་ལབ་ཡ་ཅིག་དེ་འདྲས་ཅིག་འདུག་ཨ། མཚམས་མཚམས་དེ་འདྲས་མཐོང་ཡ་ཡོད་རེད། ཨ་ནི་ད་ནང་སྤྱི་སྤྱོད་རླངས་འཁོར་ཨ་འདྲ་ཆེན་པོ་གི་ནང་ལ་ཡང་དེ་འདྲས་མཐོང་ཡ་ཡོད་རེད། ཨོ་ཨ་ནི་དེ། EMER emergency, GENCY emergency། ཨ་ནི་CONTACT contact། Contact ལབ་དེ་དང་པོ་ཁོ་ང་ཚོ་བྱ་ཚིག་ལ་འགྲོ་གི་རེད། ཨ་ནི་མིང་ཚིག་ལ་ཡང་འགྲོ་གི་རེད། ཨ་ནི་རྒྱན་ཚིག་ལ་ཡང་འགྲོ་གི་རེད། ཨ་ནི་contact ལབ་ན་མི་ཕན་ཚུན་འབྲེལ་བ་བྱེད་ལ་ཅིག་གོ་གི་རེད། ཨ་ནི་contact number ལབ་ན། ཨ་ནི་ང་ཚོ་ཕན་ཚུན་འབྲེལ་བ་བྱེད་ཡ་གི་ཁ་པར་ཨང་གྲངས་འདྲ་བོ་དེ་ལ་གོ་གི་རེད། རྒྱན་ཚིག་འདྲ་བོ་ཞིག་འགྲོ་གི་རེད། ཨ་ནི་ད་ལྟ་མིང་ཚིག་འདྲ་བོ་ཡིན་ན་contact ལབ་ན་ད་ལྟ་ང་ཚོ་ཕར་འབྲེལ་བ་བྱེད་ས་ཅིག་འདུག་དེ་ལ་གོ་གི། ད་ལྟའི་ཆ་ལ་འབྲེལ་བ་བྱེད་ས་ཅིག་འདུག་དེ་ལ་གོ་གི་རེད། ཨ་ནི་ད་ལྟ་འདི་ང་ཚོ་ཡི་རྩོམ་དེ་སྐབས་སུ་ནི་ཛ་དྲག་གི་འབྲེལ་གཏུག་བྱེད་ས་རེད། ད་ཛ་དྲག་གནས་སྟངས་ཛ་དྲག་ཡིན་དུས་སྐབས་སུ་ད་འབྲེལ་བ་བྱེད་ས་ཅིག་ཡོད་ར། འོ་དེ་འདྲ་ཅིག་ལ་གོ་གི་རེད། རྩོམ་པ་པོ་དེ་སུ་རེད་ལབ་ན། James Gates ལབ་ཡ་དེ་རེད། ཨ་ནི། We had divorced 3 years earlier and hadn't seen each other since. But for whatever reason, I never took her off my emergency contact list at the nearest hospital. ད་འདི་ག་འདྲ་ལབ་དགོས་ལབ་ན། We had འདི་ལ་had ལབ་ཡ་དེ་ང་ཚོའི་contrast ཨ་ནི་བསྡུས་བཞག་ར། ཨ་ནི་ང་ཚོའི་འདས་པ་གི་བྱ་ཚིག་གསུམ་པ་དེ་ཆགས་བསྡད་ཡོད་ར། ཨ་ནི་སྤྱིར་བཏང་གི་ནི་འདས་པ་བཤད་དགོས་རེད། འདས་པའི་ནང་ལོགས་ནས་འདས་པ་ནི་སྔ་མ་དེ་བཤད་དགོས་རེད། འདས་པ་སྔ་མ་དེ་ག་རེ་བྱས་ན། We had divorced. Divorced ལབ་ན་ག་ལབ་ན་divorce། DED དེ་ག་རེ་ལབ་ན་ང་ཚོ་D དེ་གི་འདས་པ་བྱེད་དགོས་ར། ནི་We had divorced 3 years earlier. Earlier ལབ་ན་དེ་ལས་སྔོན་ལ་ལབ་དགོས་ར། ད་ད་ལྟའི་ཆ་ལ་ཁོ་འདས་པ་བྱེད་དགོས་ར། འདས་པ་དེ་གི་སྐད་ཆ་དེ་བཤད་དུས་སྐབས་སུ་དེ་གི་ལོ་གསུམ་གི་སྔོན་ལ། ཨ་ནི་divorce ལབ་དེ་བཟའ་ཚང་ད་ཁ་གྱེས་པ། བཟའ་ཚང་བཟའ་འཐོར་བྱུང་བ་དང་། ཨ་ནི་བཟའ་ཚང་ཕན་ཚུན་ཁ་ཁ་གྱེས་པ་ལ་ཨ་ནི་divorced ལབ་གི་རེད། ཨ་ནི་divorce ལབ་གི་རེད། ཨ་ནི་ED བརྒྱབ་ནས་ག་ལབ་ན་འདས་པ་དེ་ཆགས་ཀྱི་རེད། ཨ་ནི་ང་གཉིས་ད་ལྟ་དེ་དུས་ཚོད་དེ་ནས་ཕར་བརྩིས་ནས་འགྲོ་ན། ཨ་ནི་ལོ་གསུམ་གྱི་གོང་ལ་ཁོང་གཉིས་ག་རེ་བྱས་ལབ་ན་བཟའ་འཐོར་བྱས་ཡོད་རེད་ཟེར། ཨ་ནི་hadn't seen each other since ལབ། ད་ནམ་རྒྱུན་since ལབ་དེ། Since ལབ་དེ་དང་པོ་བཞག་ཡ་གཅིག་དང་since ལབ་དེ་འོག་ལ་བཞག་ཡ་དེ། Since དེ་ག་རེ་དེ་ནས་བཟུང་སྟེ་ལབ་དེ་ལ་གོ་དགོས་རེད། ཨ་ནི་ད་བཟའ་འཐོར་བྱས་ནས་ཨ་ནི་བཟུང་སྟེ་ཁོང་གཉིས་ཀྱིས་སྤྱིར་བཏང་ཁོང་གཉིས་བཟའ་ཚང་བྱས་མྱོང་འདུག་བ། ཁོང་གཉིས་བཟའ་ཚང་བྱས་ཆང་ས་རྒྱག་མྱོང་ཡོད་རེད། ཡིན་ན་ཡང་ཨ་ནི་ད་དེ་གི་ལོ་སྔོན་གསུམ་གྱི་སྔོན་ལ་ཁོང་གཉིས་བཟའ་འཐོར་བྱུང་ནས། ཨ་ནི་hadn't seen each other ལབ་ཙམ་ཁོང་གཉིས་ཕན་ཚུན་མ་མཐོང་བ་དང་ཕན་ཚུན་མ་ཐུག་པ་ལ་གོ་ར། ཨ་ནི་ཁོང་གཉིས་ཕན་ཚུན་ལ་ཨ་ནི་ཐུག་མ་སོང་ཟེར། But for whatever reasons ཟེར། ཨ་ནི་ད་རྒྱུ་མཚན་ག་གེ་མོ་ལ་whatever reason ལབ་ཙམ་ད་རྒྱུ་མཚན་འདི་རེད་ལབ་བཤད་ཡ་ཡོད་མ་རེད། ཨ་ནི་རྒྱུ་མཚན་ད་ག་འདྲ་ཞིག་ཡིན་ནའི་ག་གེ་མོ་ཞིག་ལ་བརྟེན་ནས་I never took her off my emergency contact list at the nearest hospital ར། ཨ་ནི་ད་ང་ཚོ་དབྱིན་ཇི་འདྲ་བོ་ཡིན་ན་ཁོང་ཚོ་ག་རེ་ཡོད་ལབ་ན། སོ་སོ་གི་ཉེ་འགྲམ་ཉེ་ཤོས་དེ་ཡོད་རྒྱུ་སྨན་ཁང་གི་དེ་ལ། ཨ་ནི་ད་སོ་སོ་མི་རེ་རེ་གི་ཡོད་ར། མི་དཔེར་ན་པཱ་ལགས་དེ་ན་པཱ་ལགས་དེ་ལ་གལ་སྲིད་དོན་རྐྱེན་ག་གེ་མོ་ཅིག་བྱུང་བ་ཡིན་ན། ཨ་ནི་ད་པཱ་ལགས་དེ་དཔེ་དྲན་པ་ཐོར་ཨེ་འདྲ་གི་གནས་སྟངས་བྱུང་གི་ར། ད་ང་ཚོ་མོ་ཊ་བརྡབ་སྐྱོན་འདྲ་བྱུང་སྐབས་སུ། ཨ་ནི་ཁོ་རང་དང་འབྲེལ་བ་ཡོད་རྒྱུ་གི་ནང་མི་སོ་སོ་གི་བཟའ་ཟླ་དང་བུ་གུ་དང་ཅོ་ཅོ་དང་འོག་མ་དང་ག་རེ་ཡིན་ན་དེ་སོ་སོ་དང་ཉེ་བོ་ཡོད་རྒྱུ་གི་མི་དེ་ཚོ་གི་མིང་དེ་ཚོ་བྲིས་ནས་ནི་འདི་ངའི་བཟའ་ཟླ་རེད། འདི་ངའི་བུ་གུ་རེད། འདི་ངའི་ཅོ་ཅོ་རེད། འདི་ངའི་འོག་མ་རེད། འདི་ངའི་པཱ་ལགས་རེད། མ་ལགས་ལབ་ཡ་ཅིག་ཡོད་ར། འོ་དེ་འདྲའི་གི་ད་ཅིག་སོ་སོ་དང་ཉེ་བོ་ཡོད་རྒྱུ་གི་མི་དེ་ཚོ་ནི་contact list ལབ་ཅིག་emergency contact list ལབ་ཙམ་ སྨན་ཁང་དེ་ལ། At the nearest hospital. Hospital ལབ་ན་སྨན་ཁང་ར། སྨན་ཁང་གི་ནང་ལ་ཨ་ནི་ཁོ་རང་ཐོ་གཞུང་ཅིག་སྤྲད་ཀྱི་འདུག་ར། ཕར་ཐོ་གཞུང་དེ་སྤྲད་དུས་སྐབས་སུ་སྨན་ཁང་འདི་ད་ཁྱེད་རང་ཉེ་འགྲམ་ཅིག་ལ་ཁྱེད་རང་བརྡབ་སྐྱོན་བྱུང་དུས་སྐབས་སུ་ད་ཁྱེད་རང་དྲན་པ་མེད་ན་ཨ་ནི་མི་འདི་ལ་སྐད་བཏང་ལབ་ཐུབ་མ་ར། དེ་འདྲ་སོང་ཙང་ཁོང་ཚོ་གིས་ཁྱེད་རང་གི་ཡར་སྤྲད་རྒྱུ་ཐོ་གཞུང་ཅིག་ཡོད་ར། ཁྱེད་རང་གི་ཛ་དྲག་གི་འབྲེལ་གཏུག་བྱེད་ས་གི་མི་དེ་ལ་ཨ་ནི་ད་ཁྱེད་རང་གི་ཉེ་ཤོས་ཅིག་ལ་ཨ་ནི་ཁྱེད་རང་དང་འབྲེལ་བ་ཆེ་ཤོས་ཅིག་ལ་ཁ་པར་བཏང་གི་ར། འོ་དེ་འདྲ་སོང་ཙང་ད་ཁོ་རང་གཉིས་བཟའ་འཐོར་བྱུང་ནས་ལོ་3་ཕྱིན་ཡིན་ན་ཡང་ཁོ་རང་ལ་ད་རྒྱུ་མཚན་འདི་རེད་ལབ་བཤད་ཡ་ཡོད་མ་ར། ཡིན་ན་ཡང་། I never took her off ལ། Took her off ལབ་ཙང་བསུབས་པ་ལ་གོ་གི་རེད་ད། Took off ལབ་ཙང་མ་ད་ཁྱེད་རང་ག་རེ་ཡོད་ན་མེད་ན་ད་ལྟ་གི་ཐོ་གཞུང་དེ་ནས་ཅིག her ལབ་ཙང་མ་མོ་ལ་གོ་ར། མོ་རང་གི་མིང་ཅིག་ཡོད་ར། འོ་དེ་གི་ཨ་ནི་སྨན་ཁང་གི་དེ་ལ་སྔོན་མ་དེ་ཁོ་རང་གཉིས་བཟའ་ཚང་ཡིན་དུས་སྐབས་སུ་སྤྲད་གི་ཐོ་གཞུང་དེའི་ནང་ལོགས་ནས་ཁོ་གཉིས་བཟའ་འཐོར་བྱུང་བ་ཡིན་ན་ཡང་ཨ་ནི་ཁྱོ་ག་དེ་གི་ད་ལྟ་གི་སྐྱེ་དམན་དེ་གི་མིང་དེ་ཨ་ནི་ཁོ་རང་གི་བཟའ་ཟླ་དེ་གི་མིང་དེ་ཕར་བསུབས་མི་འདུག་ར། དེ་བསུབས་ག་རེ་བྱས་ནས་བསུབས་ཡོད་ལབ་ན་ཁོ་རང་ལ་རྒྱུ་མཚན་དམིགས་བསལ་གྱི་བཤད་ཡ་མི་འདུག་ཟེར་ན་ཡང་ཨ་ནི་ངེད་ཀྱིས་ད་མོ་རང་ཨ་ནི་ཁོ་རང་གི་ཛ་དྲག་གི་ད་ཐོ་གཞུང་དེ་ནས་ནི་ད་མོ་བསུབས་མི་འདུག་ཟེར་ར། མོ་རང་གི་བསུབས་ཁོ་རང་གི་བསུབས་མེད་ལབ་དགོས་རེད་ད། After my accident, I was put in a medically induced coma, and when I woke, she was the only person in the room. She sat in a hospital recliner, watching the view, looking anxious. ད་ག་ལབ་ན་after my accident ལབ་ར། ཨ་ནི་ཁོ་ལ་ད་ང་ཚོ་ཡིན་ན་མོ་ཊ་བརྡབ་སྐྱོན་བྱུང་བ་དང་དེ་འདྲ་ཡོང་དུས་སྐབས་སུ་ད་ཁང་པའི་ཐོག་ནས་ཟག་ཡ་དང་དེ་འདྲ་ཡོང་གི་ར། ད་ཁོ་རང་ལ་བརྡབ་སྐྱོན་དེ་འདྲ་བྱུང་བའི་རྗེས་སུ་ཟེར་ར། I was put in a medically induced coma ལབ་ར། ད་ང་ཚོ་བརྡབ་སྐྱོན་བྱུང་ན་ཨ་ནི་རྐང་པ་ཆག་ཡ་དང་ལག་པ་ཆག་ཡ་དང་འདི་ཡོང་གི་ར། ད་དེ་ཚོ་ཕར་ང་ཚོ་ལྷུ་སྒྲིག་ཡ་ལྷུ་སྒྲིག་ལབ་གི་ར། ད་རུས་པ་དེ་ཚོ་ཕར་སྦྱར་དུས་སྐབས་སུ་ན་ཟུག་ཧ་ཅང་ཆེན་པོ་ཡོད་ར། ན་ཟུག་ཧ་ཅང་ཆེན་པོ་ཡོད་དུས་སྐབས་སུ་ང་ཚོ་སྦུར་སྨན་ལ་སྤྲད་གི་འདུག་ཨ། སྦུར་སྨན་སྤྲད་ནས་ཨ་ནི་ད་ང་ཚོ་ཡིན་ན་དྲན་པ་མ་གསོ་ཡ་བཟོ་གི་ཡོད་ར། ཨ་ནི་དྲན་པ་རྦད་དེ་འཐོར་འགྲོ་ཡ་དེ་འདྲས་བཟོ་བྱ་གི་རེད། ད་བཟི་ཆ་བཟི་ང་ཚོ་བཟི་ལབ་གི་ར། ཨ་རག་འཐུང་ན་སོ་སོ་གི་ང་ཚོ་དྲན་པ་མེད་ཡ་ཆགས་འགྲོ་གི་ར། དེ་འདྲས་ནང་བཞིན་གི་སྨན་སྤྲད་བྱས་ན་ང་ཚོ་སྦིར་ནས་གཟུགས་པོ་གང་ཚང་སྦིར་ནས་ནི་ཐ་ན་ཀླད་པ་རྩ་ཐམས་ཅད་པོ་སྦིར་ནས་ནི་དྲན་པ་མ་གསོ་ཆགས་གི་འདུག་ཨ་ནི་ང་ཚོ་འདི་ག་རེ་medically induced coma མཚམས་མཚམས་ང་ཚོ་གཤག་བཅོས་གཏོང་དུས་སྐབས་སུ་ཡང་སླེབས་ཡོད་རེད་ར། ད་མི་གཅིག་གཤག་བཅོས་གཏོང་བ་ཡིན་ན། ཨ་ནི་གཤག་བཅོས་དེ་ང་ཚོ་གྲོད་ཁོག་གི་འདྲ་གཤག་བཅོས་གཏོང་བ་ཡིན་ན། ན་ཟུག་ཤིན་ཏུ་ཆེན་པོ་ར། ཨ་ནི་ཡིན་ཙང་མ་ད་ན་ཟུག་དེ་བཟོད་གི་མ་ར། ཨ་ནི་ཁོང་ཚོ་གཤག་བཅོས་ཏག་ཏག་གཏོང་ཐུབ་གི་མ་ར། དེ་འདྲ་སོང་ཙང་ཁོ་ལ་སྨན་སྤྲད་བྱས་ཁབ་བརྒྱབ་བྱས་ཙང་མ་ཨ་ནི་ཁོ་ད་དྲན་པ་མ་གསོ་དྲན་པ་འཐོར་འགྲོ་གི་རེད། ད་འདི་ཆ་ལ་ཨ་ནི་medically ལབ་ཅིག་འདུག induced ལབ་དེ་གོ་རྒྱུ་ཆེན་པོ་ཡོད་ར། སྤྱིར་བཏང་coma ལབ་དེ་ཁ་སང་དེའི་སྔོན་གྱི་སློབ་ཚན་དེ་ནང་ཕྱིན་ཚར་རེད། coma ལབ་དེ་ང་ཚོ་རང་བཞིན་གྱི་གལ་སྲིད་འདི་འདྲ་ཡོང་གི་རེད། མཚམས་མཚམས་ད་ནི་accident ལབ་དེ་བརྡབ་སྐྱོན་བྱུང་དུས་སྐབས་སུ་ཡང་ཁོ་དྲན་མེད་དུ་ཆགས་ཡ་ཅིག་ཡོད་ར། དྲན་པ་འཐོར་འགྲོ་ཡ་ཅིག་དེ་འདྲ་ཅིག་ཡོང་གི་རེད། ད་ལྟའི་ཆ་ལ་དེ་འདྲའི་གནས་སྟངས་ཅིག་ཡོང་གི་རེད། ཡིན་ནའང་ད་ལྟའི་ཆ་ལ་རྐང་བཙུགས་ནས་ང་ཚོ་གི་I was put in ལབ་ཙང་ང་དེ་ནང་ལ་བླུགས་དུས་ཙང་ད་བྱེད་པ་པོ་གསལ་བོ་ཡོད་མ་རེད། ད་སྨན་ཁང་དེ་སྨན་པ་དེ་ཚོ་ཡིན་པ་འདྲ་བོ་བྱས། ཁོ་རང་དེ་འདྲ་རྐང་བཙུགས་ནས་ཅིག་I was put in ལབ་དུས་ཨ་ནི་ང་དེ་འདྲའི་གནས་སྟངས་ཅིག་ལ་སྦྱར་འདུག་ཟེར། ང་དེ་འདྲ་ཅིག་བྱས་འདུག་ག་ལབ་ན་ག་རེ་བྱས་ན་ང་ལ་སྨན་སྤྲད་བཞག་འདུག་ཟེར་ར། ཁབ་བརྒྱབ་བཞག་འདུག་ཟེར་ར། ཨ་ནི་ང་རང་ད་དྲན་མེད་དྲན་པ་མེད་ཆགས་ཀྱི་ར། And when I woke ལབ་ཙང་མ་ང་ཚོ་གཤག་བཅོས་བཏང་བཞིན་པའི་སྐབས་སུ་ད་ལྟ་སོ་སོ་དྲན་གྱི་མི་འདུག་སོ་སོ་ག་རེ་བྱས་ཀྱང་དྲན་གྱི་མི་འདུག་ཡིན་ན་ཡང་ད་གིན་ང་ཚོ་ད་གིན་emergency contact ལབ་ནང་བཞིན་གྱི་emergency room ལབ་ཅིག་ཡོད་རེད། དེ་ནང་ལོགས་ལ་ཨ་ནི་ཡང་བསྐྱར་ཕར་འགྲོ་དུས་སྐབས་དེ་ནང་སྐྱེལ་གྱི་རེད་ར། ཚུར་ཡོང་དུས་སྐབས་སུ་ང་ཚོ་resting room ལབ་དེ་ཨ་ནི་ངལ་གསོ་རྒྱག་ས་གི་ཁང་པ་ཅིག་ཡོད་རེད། འོ་དེ་ནང་ལ་བཞག་གི་རེད་ར། ཁྱོད་བཞག་ནས་མི་གཅིག་གིས་ཁྱེད་རང་སྤུན་ཀྱག་དང་སོ་སོ་འདི་གཅིག་གིས་ཁྱེད་རང་ལག་པ་འཆང་ཆོག་མ་ར། དེ་ནས་ཁྱེད་རང་ཏིས་དྲན་པ་གསོ་འགྲོ་བའི་ཙམ་མ་ཁྱོད་ཉལ་ཁང་སོ་སོ་བསྡད་ས་དེ་ནང་སྐྱེལ་བཞག་གི་རེད། ད་འདི་སྐབས་ས་ཁོ་སྨན་ཁང་ལ་ཁོ་རང་བརྡབ་སྐྱོན་བྱུང་ནས་ཁོ་ལ་སྨན་དེ་འདྲ་ཅིག་ཁབ་དེ་འདྲ་ཅིག་བརྒྱབ་བཞག་ཡོད་དུས་སྐབས་སུ་ཁོ་དྲན་པ་འཐོར་བསྡད་ཡོད་རེད། ཡིན་ན་ཡང་when I woke ལབ་ཙང་། woke ལབ་ཙང་མ་དྲན་པ་གསོ་བ་ལ་གོ་གི་རེད། ཞོགས་པ་སྔ་ང་ཚོ་ཡར་ལངས་ཡ་ཅིག་ཡོད་ར། གཉིད་ཁུག་དུས་སྐབས་སུ་ང་ཚོ་དྲན་པ་འཐོར་བ་ནང་བཞིན་ར། ད་ང་ཚོ་ཕྱི་ང་ཚོ་གི་དབང་པོ་ལྔ་དེ་ད་མ་གསལ་ཆགས་གོ་ར། ཨ་ནི་ཡིན་ན་ཡང་སོ་སོ་གི་ཤེས་པ་དེ་གསལ་བོ་ཡོད་ན་ཡང་དབང་ལྔ་དེ་ང་ཚོ་གསལ་བོ་ཡོད་མ་ར། དེ་འདྲ་སོང་ཙང་ད་ང་ཚོ་ཞོགས་པ་སྔ་I woke up ལ། I wake up, woke ལ་ད་འདི་ ཨ་ནི་འདི་བ་དེ་རེད་ར། འདི་བ་གཉིས་པ་དེ་རེད། ཨ་ནི་ང་ངས་ད་ང་དྲན་པ་བཏང་དུས་སྐབས་སུ་ཟེར་ང་ད་སོ་སོ་ང་ཚོ་གཟི་བཏང་བ་ད་བཤད་དགོས་རེད་ད། ད་ང་དེ་སྔ་ནས་ང་གཟི་ནས་དཔེ་དྲན་པ་མེད་ཆགས་ར། ད་ལྟ་ང་གཟི་བཏང་དུས་སྐབས། She was the only person in the room. She was the only ལབ་ཙང་མོ་ད་ངའི་ཉལ་ཁང་ནང་ལ་ཡོད་རྒྱུ། ངའི་ཉལ་ཁང་ནང་ཡོད་རྒྱུ་མི་དེ་སུ་རེད་ན་མོ་ཁོ་ན་རེད་ད། ག་རེ་སྟོན་དགོས་ལབ་ན། ད་ལྟ་ཤི་ལབ་དེ་སུ་ལ་གོ་དགོས་ལབ་ན། ཁོ་རང་སྔོན་མ་ད་བཟའ་འཐོར་བྱེད་ས་ཅིག་ཡོད་ར། མོ་སྔོན་མ་ཁོ་རང་གི་བཟའ་ཟླ་དེ་ལ་བཟའ་ཟླ་དེ་ཆགས་ཀྱི་ཡོད་ར། ཨ་ནི་ངའི་ད་ཉལ་ཁང་ནང་ཡོད་རྒྱུ་ཅིག་ཡོད་ར། སྨན་ཁང་གི་ཉལ་ས་ཅིག་ཡོད་ར། དེ་ནང་ཡོད་པ་དེ་མོ་ཁོ་ན་རེད་འདུག་ཟེར་ར། གཞན་པ་མི་སུ་ཡང་མི་འདུག་ཟེར་ད། She sat in a hospital recline. Recliner ལབ་འདུག་ར། Recliner ལབ་ཡ་རེད་ད། ད་ཁོ་རང་གིས་ལྟ་དུས་སྐབས་སུ་ཟེར་ར། ཁོ་རང་གཉིད་འདྲ་ཅིག་སད་དུས་སྐབས་སུ་ད་ལྟ་སྨན་གྱི་དེ་ནས་གཉིད་སད་དུས་སྐབས་སུ་མོ་ད་ལྟ་hospital recliner ལབ་ཅིག་ད་ཅི་ད་ recliner ལབ་ཅིག་ང་ཚོ་ཉལ་ས་ཡོད་རྒྱུ་ཅིག་ཡོད་ར། ཨ་ནི་ཕར་ཉལ་ས་ལག་པ་དེ་ཚོ་ཕར་འཁེན་ས་ཡོད་རྒྱུ་དེ་འདྲ་ཅིག་ལ་གོ་གི་འདུག་ཨ་ནི་སྨན་ཁང་གི་རྐུབ་བཀྱག་འདི་འདྲ་ཅིག་ཡོད་ཕར་ཚུར་ཉལ་ས་ཡོད་རྒྱུ། འོ་དེ་འདྲ་ཅིག་ལ་ hospital recliner ལབ་གི་འདུག་རྐུབ་བཀྱག་དེ་འདྲ་ཅིག་གི་ནང་ལ་ she sat in a hospital recliner ལབ་ཟེར། ཨ་ནི་ watching the view ལབ་ཙམ་ཨ་ནི་ཕལ་ཆེར་ད་ང་ཚོ་སྨན་ཁང་ཡིན་ཙམ་ཨ་ནི་ཧ་ཅང་ཡུལ་ལྗོངས་དེ་འདྲ་སྙིང་རྗེ་མོ་ལྟ་ན་སྡུག་པ་ཅིག་ད་ཡོད་སྲིད་པ་ཅིག་མ་རེད། ཡིན་ན་ཡང་ཡོད་སྲིད་པ་ཅིག་ཡང་རེད། ད་མཚམས་མཚམས་སྨན་ཁང་ང་ད་ཅིག་མེ་ཏོག་ལྡུམ་ར་བཟོ་བྱ་འདྲ་ཡིན་དགོས་རེད། ཡིན་ན་ཡང་ད་ཁང་པ་དེ་འདྲའི་གི་ཆེན་པོ་ཅིག་གི་ཕྱི་ལོགས་ལ་ད་ཅིག་ནད་པ་དང་འདྲ་མི་འདྲ་ད་ཅིག་ཡག་པོ་ཡག་པོ་ཅིག་ད་མིན་ན་ཡང་ད་ཁོ་རང་མོ་རང་གི་སྐབས་ཐོག་དེ་ལ་ད་མོ་རང་གི་སྔ་མོ་གནའ་སྔ་མ་གི་ཁྱོ་ག་དེ་དྲན་པ་ད་བཟི་སྨན་བརྒྱབ་བཞིན་དུ་ཨ་ནི་དྲན་པ་མེད་དུས་སྐབས་སུ་ཨ་ནི་མོ་རང་གི་ག་རེ་བྱེད་འདུག་ལབ་ན། ཁོ་བསྡད་ས་གི་ཁང་པ་དང་ནང་ལོགས་ནས་ཨ་ནི་ཕྱི་རོལ་ལ་ལྟ་བསྡད་ཡ་ཅིག་ཡ་གི་ཁོང་ནང་ནས་ཕྱི་རོལ་ལ་ལྟ་བསྡད་ཡ་ཅིག་རྐུབ་བཀྱག་དེ་ནང་བསྡད་ནས་ནི་ཕྱི་ལོགས་ལ་ལྟ་བསྡད་ཡ་ཅིག་ཡོད་ར། དེ་འདྲའི་ཅིག་ཁོ་རང་གིས་མཐོང་ཡོད་རེད་ར། Watching the view མོ་རང་གིས་ལྟ་བསྡད་ཡ་ཅིག་མཐོང་རེད། Looking anxious ཨ་ནི་ཁོ་རང་ད་རིག་པ་འདྲ་སད་དུས་སྐབས་སུ་དྲན་པ་འདྲ་སད་དུས་སྐབས་སུ་མོ་ད་ཁོ་རང་ཁང་པ་ནང་ཡོད་པ་དེ་ཁོ་རང་ད་བུ་གུ་མ་རེད། ཁོ་རང་གི་ཅོ་ཅོ་འོག་མ་མ་རེད། ཁོ་རང་གི་པཱ་ལགས་མ་ལགས་མ་རེད། སུ་རེད། ཨ་ནི་མོ་རང་ཁོ་རང་གི་ཨ་ནི་བཟའ་ཟླ་དེ་རེད་འདུག་ཟེར། ཨ་ནི་མོ་རང་ད་ལྟ་གི་སྨན་ཁང་གི་ཨ་ནི་རྐུབ་བཀྱག་དེ་ནང་བསྡད་ནས་ནི་ཕྱི་ལོགས་ལ་ལྟ་བསྡད་འདུག་ཟེར། Looking anxious shower ལབ་ན་ང་ཚོ་སྤྱིར་བཏང་གཟུགས་པོ་འཁྲུ་ཡ་ལ་གོ་གི་རེད་ར། གཟུགས་པོ་འཁྲུ་ཡ་ལ་ད་ལྟ་ anxious ལབ་ན་མོ་རང་གི་ཨ་ནི་ཁྲུས་ཀྱང་ནི་བརྒྱབ་མེད་པ་ཅིག་མཐོང་གི་འདུག་ཟེར། Looking ལབ་ཙམ་ཕར་མཐོང་སྣང་ལ་ཨ་ནི་ད་ཅིག་དེ་ག་རེ་མཚོན་གོ་ལབ་ན། ད་ཁོ་རང་ལ་ལྟ་རྟོག་བྱས་ནས་རྦད་དེ་མོ་རང་གཟུགས་པོ་ཡང་འཁྲུ་ཡ་མ་རག་པ་གི་སྐོར་སྐབས་དེ་འདྲའི་ཅིག་གནས་སྟངས་དེ་འདྲའི་ཅིག་ཨ་ནི་དེ་འདྲའི་ཅིག་ཡིན་པ་མཚོན་གོ་རེད་ར། She turned her head casually as I slowly came to. "It's just like you to have something like this happen," she said. "I'm here, so I figure I'll get us something to eat. What do you want?" དེ་འདི་ག་རེ་ལབ་ན། She turned her head casually ལབ་སོང་། She turned her head ལབ་དེ་ད་མོ་ཁོ་ཉལ་ཁྲི་གི་སྒང་ན་ཉལ་བསྡད་ཡོད་རེད། ཨ་ནི་མོ་ད་སྒེའུ་ཁུང་ནང་ནས་མར་མགོ་དེ་ཕར་རྒྱབ་དེ་ཨ་ནི་ཁོ་རང་ལ་བསྟན་ནས་མོ་རང་གི་མདུན་དེ་ཕར་སྒེའུ་ཁུང་ལ་བསྟན་བསྡད་ནས་སྐབས་ཅིག་ལ་ཨ་ནི་ཁོ་ད་དྲན་པ་སོས་ཡོང་ར། དྲན་པ་སོས་དུས་སྐབས་ as I slowly came to ལབ་ཙམ་ང་ག་ལེ་བྱས་ནས་ད་ཅིག་དྲན་པ་སོས་ཡ་ཅིག་ཡོད་ར། ང་རྦད་དེ་རིག་པ་དེ་དྲན་ཤེས་དེ་སེ་ཇེ་གསལ་ག་ལེ་ལ་ slowly ལ་ག་ལེ་ལ་འོ་ར། ཨ་ནི་དྲན་པ་དེ་ངའི་དྲན་པ་དེ་ཅིག་ག་ལེ་ག་ལེ་བྱས་ནས་སོས་དུས་སྐབས་སུ་མོ་གིས་ཟེར། ཨ་ནི་མོ་ངའི་ཕྱོགས་ལ་ད་ཚུར་འཁོར་ནས་ཟེར། She turned her head casually ལབ་ཙམ། Casually ལབ་ཙམ་ང་ཚོ་ནི་ནམ་རྒྱུན་ལྟར་ལ་ཅིག་ནམ་རྒྱུན་ལྟར་ད་ཅིག་ཁོའི་ཕྱོགས་ལ་ད་ཅིག་འཁོར་ནས་ཟེར། ད་ད་ལྟའི་ཆ་ལ་དངོས་གནས་ཁོ་རང་གཉིས་ཁྱོ་ག་སྐྱེ་དམན་ཨེ་རེད་ལབ་ན་མ་ར། ཡིན་ན་ཡང་ད་མོ་རང་གི་ཧ་ལམ་ད་མོ་རང་ཁོ་རང་གི་ཅིག་ད་ཅིག་བཟའ་ཟླ་ཡིན་པ་ནང་བཞིན་གྱི་རྣམ་པ་ཅིག་སྒང་ནས་ཨ་ནི་ག་ལེ་བྱས་ནས་ཁོ་ལ་འཁོར་ནས་མོ་ག་རེ་ལབ་ན། It's just like you to have something like this happen ལབ་དེ་ག་རེ་ལབ་ན། སྤྱིར་བཏང་གི་ཚིག་གི་སྡེབ་སྦྱོར་བྱས་ནས་ཨ་ནི་ It's just like something happened to you. Something like this to happen to you ལབ་ཀྱི་ཡོད། འོ་དེ་འདྲས་ཅིག་ལབ་དགོས་རེད། ད་འདི་ག་རེ་ལབ་ན། ད་ང་ཚོ་འདི་འདྲས་ལབ་ཀྱི་ཡོད། ཨ་ནི་ད་དོན་རྐྱེན་ཅིག་ཁོ་རང་ལ་བྱུང་སོང་། ཨ་ནི་མོ་རང་ག་རེ་ལབ་ན། ཁྱེད་རང་ལ་ཟེར་དོན་རྐྱེན་འདི་འདྲས་ཅིག་བྱུང་དགོས་པ་འདྲ་ལབ་ཀྱི། ཨ་ནི་མོ་རང་གིས་དེ་འདྲས་ཅིག་ལབ་ར། ཨ་ ཨ་ནི་ད་ཁྱེད་རང་ལ་འདི་འདྲས་ཅིག་བྱུང་དགོས་པ་འདྲ་ལབ་བྱ་རེད། ད་ཨ་ནི། She said ལབ་སོང་། མོ་རང་ལབ་རེད། ཡང་བསྐྱར་མོས་ག་རེ་ལབ་ན། I'm here. ད་ང་འདི་ལ་ཡོད་པ་ཨ་ནི་ཡོད་ཙང་ཨ་ནི་ག་རེ་ལབ་ན། So ལབ་ཙམ་པ་ཨ་ནི་ང་འདི་ལ་ཡོད་ཙང་ཨ་ནི་ངས་ད་ཅིག I figure ལབ་ཙམ་པ་ཨ་ནི་ངས་ཐབས་ཤེས་འཐེན་ལབ་པ་རེད་ད། I figure ལབ་ཙམ་པ་ངས་ཐབས་ཤེས་འཐེན་དགོས། ཨ་ནི། I will get us something to eat ལབ། ངས་ང་གཉིས་ལ་ཟ་ཡ་ཅིག་ཨ་ནི་ད་ཅིག་ཐབས་ཤེས་འཐེན་གྱི་ཡིན། ཁྱེར་ཡོང་ཟེར། ཨ་ནི། What do you want? ཁྱེད་རང་ག་རེ་ཟ་འདོད་པ་ཡོད་ཟེར། ད་འདི་ག་འདྲ་སེ་ལབ་དགོས་ལབ་ན། ད་ཁོ་རང་གཉིས་ད་གོང་ང་ཚོ་སྒྲུང་སྒང་ལ་ལྟ་བ་ཡིན་ན། ཁོ་རང་གཉིས་ལོ་3ནང་ཕན་ཚུན་ནང་འབྲེལ་བ་བྱུང་མི་འདུག་ཐ་ན་ཁོ་རང་གཉིས་ཐུག་གི་རུ་མི་འདུག་ཨ་ནི་དེ་འདྲ་ཅིག་ཡིན་ན་ཡང་ད་ལྟ་ཁོ་གཉིས་ཐུག་ཡ་གི་ཅིག་རྒྱུ་རྐྱེན་དེ་ག་རེ་ལ་བརྟེན་ནས་བྱུང་སོང་ལབ་ན། ཁོ་རང་ལ་བརྡབ་སྐྱོན་དེ་བྱུང་སོང་ཨ། བརྡབ་སྐྱོན་དེ་བྱུང་དུས་སྐབས་སུ། ཁོ་རང་གིས་ཡང་ད་ཅིག་སྨན་པ་དེ་ཚོ་གིས་སུ་ལ་ད། སྨན་པ་དེ་ཚོ་ལམ་སང་ཨ་ནི་ནད་པ་དེ་ལ་གོ་ར་ད་བརྡབ་སྐྱོན་བྱུང་ས་དེ་སུ་ལ་འབྲེལ་གཏུག་བྱེད་དགོས་འདུག་ལབ་ནས། ཨ་ནི་ཛ་དྲག་གི་འབྲེལ་གཏུག་བྱེད་ས་དེ་གི་རེའུ་མིག་ཅིག་ལྟ་དུས་སྐབས་སུ། ཐོ་གཞུང་དེ་ལྟ་དུས་སྐབས་སུ། ཨ་ནི་མོ་གི་མིང་ཡོད་པ་བྱས། མོ་རང་གི་འབྲེལ་གཏུག་བྱེད་སའི་ཁ་པར་ཨང་གྲངས་དང་། ཨ་ནི་མོ་རང་གི་མིང་དང་། འོ་དེ་འདྲ་ཡོད་དུས་སྐབས་སུ་མོ་རང་ཁ་པར་བཏང་ཡོད་ཀྱི་ར། ཁ་པར་བཏང་དུས་སྐབས་སུ་ཨ་ནི་མོ་ད་མོ་གཅིག་པོ་ད་འདི་ངེད་ཀྱི་ཁང་པའི་ནང་ཡོད་པ་ནི་མོ་ཁོ་ན་རེད་ལབ་ཙམ་མ། ཨ་ནི་ད་ལྟ་ཁོ་རང་ཛ་དྲག་ཡིན་དུས་སྐབས་སུ་ཡོང་མཁན་ཅིག་འདུག་ཨ་ནི་མོ་གཅིག་པོ་ཆགས་དུས་སྐབས་སུ། ཨ་ནི་ཁོ་གཉིས་ད་ཁོ་བརྡབ་སྐྱོན་བྱུང་བ་ལ་བརྟེན་ནས། ཨ་ནི་མོ་ཁོ་ལ་ཐུག་ཡ་དང་ཁོ་མོ་ལ་ཐུག་ཡ་དེ་འདྲ་བྱུང་སོང་། ཨ་ནི་མོ་ག་རེ་ལབ་སོང་། དེ་འདྲ་ཅིག་ད་འདི་འདྲ་ཅིག་ད་ཁྱེད་རང་ལ་བྱུང་དགོས་པ་འདྲ་ལབ་ཡ་དེ། ཨ་ནི་ད་ང་རང་གཉིས་ཀ་ཡང་བསྐྱར་ཐུག་ཡ་ཅིག་ཡོད་ར། ཐུག་དགོས་པ་ལ་ད་དོན་རྐྱེན་འདི་འདྲ་ཅིག་བྱུང་། ད་བྱུང་དགོས་པ་འདྲ་འདྲ་བོ་དེ་འདྲ་ཅིག་ལབ་བྱས་ཡོད་རེད། ཨ་ནི་ད་ཐག་ཉེ་བོའི་ངང་ནས། ཨ་ནི་ད་ང་འདི་ལ་ཡོད་རེད། ཨ་ནི་ཁྱེད་རང་ད་ངས་ང་གཉིས་ལ་ཅིག་ཟ་ཡ་ཅིག་ཐབས་ཤེས་འཐེན་གི་ཨ་ནི་ཁྱེར་ཡོང་ཟེར། ཨ་ནི་ཁྱེད་རང་གིས་ག་རེ་ཟ་སྙིང་བྲོ་གི་འདུག་ལབ་ཅིག་ཐག་ཉེ་བོའི་སྒོ་ནས་ཕ་སྐད་བཤད་སོང་། འོ་དེ་འདྲ་ཅིག་རེད། ཨ་ནི་ད་སྒྲུང་ཆུང་དུམ་གི་ག་རེ་ལབ་ན། དང་པོ་ཁོ་རང་གིས་ད་ཅིག་རྒྱུ་རྐྱེན་ག་རེ་ལ་མ་རྒྱུ་མཚན་ག་རེ་ཡིན་པ་མ་ཤེས་ཅིག་ཨ་ནི་སྨན་ཁང་གི་ཁོ་རང་ཅིག་དོན་རྐྱེན་བྱུང་བ་ན་ཛ་དྲག་གི་འབྲེལ་བ་བྱེད་ས་དེ་ཨ་ནི་སུ་མེད་ཅིག་ཨ་ནི་ཁོ་ལ་ཛ་དྲག་གི་དོན་དག་བྱུང་བ་ཅིག་ཨ་ནི་ད་སྨན་པ་དེ་ཚོས་ཁོ་ལ་མོ་རང་རང་འབྲེལ་བ་བྱེད་ཅིག་ཨ་ནི་མོ་ད་ཁོ་ད་ཅིག་ཁོ་རང་ལ་བརྡབ་སྐྱོན་ཆེན་པོ་བྱུང་ནས་ཁོ་ལ་བཟི་སྨན་སྤྲད་བྱས་ཙམ་མ། ཁོ་ད་རིག་པ་གསལ་འོང་དུས་སྐབས་སུ་ཉལ་ཁང་ནང་ནས་ད་ཅིག་སྨན་ཁང་ཉལ་ཁང་ནང་ནས་མི་གཅིག་མཐོང་བ་ཡོད་རྒྱུ་དེ། ད་ཁོ་རང་གི་ངོ་མ་བཟའ་ཟླ་ཡིན་པ་དེ་འདི་མོ་ཆགས་བསྡད་ཅིག་ཨ་ནི་ད་མོ་ཁོ་དྲན་པ་སུ་དེ་མོ་གི་སེམས་ཐག་ཉེ་བོའི་སྒོ་ནས་ད་ང་རང་གཉིས་ད་ཕལ་ཆེར་འཛོམས་དགོས་ལ་ད་འདི་འདྲས་ཅིག་བྱུང་དགོས་ཡ་འདྲ་འདྲ་བོ་སྐད་ཆ་རྒྱབ་ལྗོངས་ནས་དེ་འདྲས་ཅིག་བཤད་ནས། ཨ་ནི་ད་ང་གཉིས་མོ་ཅིག་ཟ་ཡ་ཅིག་ཐབས་ཤེས་འཐེན་དགོས་ལབ་ནས། ཨ་ནི་དཔེ་སེམས་ཐག་ཉེ་བོའི་སྒོ་ནས་བཤད་བཤད་ཅིག་འོ་དེ་འདྲས་ཅིག་རེད་ར། ཨ་ནི་ང་དེ་འོག་ལ་ང་ཚོ་སྒྲུང་དེ་ག་ལེ་བྱས་ནས་ཅིག་ཀློག་ར། Emergency Contact by James Gates. We had divorced 3 years early and hadn't seen each other since. But for whatever reason, I never took her off my emergency contact list at the nearest hospital. After my accident, I was put in a medically induced coma, and when I woke, she was the only person in the room. She sat in a hospital recliner, watching the view, looking anxious. She turned her head casually as I slowly came to. "It's just like you to have something like this happen," she said. "I'm here, so I figure I will get us something to eat. What do you want?" ཡང་བསྐྱར་ཅིག་ཀློག་གོ། We had divorced 3 years earlier and hadn't seen each other since. But for whatever reason, I never took her off my emergency contact list at the nearest hospital. After my accident, I was put in a medically induced coma, and when I woke, she was the only person in the room. She sat in a hospital recliner, watching the view, looking anxious. She turned her head casually as I slowly came to. "It's just like you to have something like this happen," she said. "I'm here, so I figure I will get us something to eat. What do you want?" ཨ་ནི་ད་ག་རང་ཡིན། ཨ་ནི་ཐུགས་རྗེ་གནང་། ང་ཚོས་གཟའ་རྗེས་མ། གཟའ་རྗེས་མ་གི་ཨ་ནི་གཟའ་ཉི་མ་དེ་ལ་ཨ་ནི་གཟའ་འཁོར་རྗེས་མ་གི་གཟའ་ཉི་མ་དེ་ལ་ཡང་སྒྲུང་འདི་འདྲ་བོ་ཅིག་ཨ་ནི་ང་ཚོ་མཉམ་དུ་ཨ་ནི་ཀློག་འདོན་བྱེད། ཨ་ནི་ཁྱེད་ཚོ་མྱོང་རོལ་བྱེད། ཨ་ནི་གལ་སྲིད་ཁྱེད་ཚོ་དེ་ནང་ནས་ད་དུང་ཡང་ཅིག་ཚིག་དེ་འདྲའི་གི་གསལ་བོ་མ་ཆགས་དེ་འདྲ་ཡིན་ན། ཡུ་ཊུབ་དང་ཨ་ནི་ངོ་དེབ་གང་རུང་ལ་ཁྱེད་ཚོ་སྐད་ཆ་དྲིས་ན་འགྲིག་གི་རེད། ཨ་ནི་ང་རང་ངོས་ནས་གང་ཐུབ་ཐུབ་ཁྱེད་ཚོ་ལ་གསལ་བཤད་དང་ཨ་ནི་ལན་སྟེར་བ་གི་ཐབས་ཤེས་བསྟེན་གི། ཨ་ནི་ཐུགས་རྗེ་གནང་། གཟའ་ཉི་མ་ཡང་བསྐྱར་སྤྲོ་ཡོང་བ་གི་རེ་བ་ཡོད།